ཨེ་ཅང་ཧོ་འགྲོ་ཡ་ད། འགྲོ་འགྲོ་འགྲོ། ཨོ་ཡ། ད་འགྲོ་འགྲོ་ཏིང་ཅན་འགྲོ། ཨོ་ཡ། ཡོང་ཤོག་དེ་ནས་ཡོང་ངུ་ར། ཨོ་ཡ་ད་ཨ་མ་ཤོག་ལ། ཟུར་ལ་བསྡད། ཁོ་ད་མེད་དེ་ཁོ། འདི་ཤོག་ཏིང་ཅན་ཚུར་ཤོག་ཞྭ་མོ་དེ་གྱོན་འོས་པ་ད། ཁྱི་ལ་འོར་ཁྱི་ཨ་བ་ལ་ན་ཧ་ལ་འོར་ད། ནོ་དེ་ད། ཏིང་ཅན་ག་འགྲོ་ཡིན། ག་འགྲོ་ཡིན་ཏིང་ཅན། ཨ་མ་མཉམ་ག་འགྲོ་ཡིན། ཨུ་བུ། ཨུ་བུ། སྲུ་མོ་ཁྲེལ་མེད། སྲུ་མོ་ག་ཞོན་བ། སྲུ་མོ་ག་ཞོན་བ་ལ་ད། ཞོགས་པ་བདེ་ལེགས། ཤ་དེ་དེ་དེ། དེ་རྨོ་མོ་དེ་ཏིང་ཅན་རྨོ་མོ། རྨོ་མོ། རྨོ་མོ་བཞུགས་གོ་ལབ། ལ་ད་ཏིང་ཅན། བ་ལ་ཀུ་པི་བར་དུ་འགྲོ། ལྟ་ཞབས་ཁོ་སྐྱེས་པ་ལ། ཆུ་དགོས་ཆུ་སྤྲད་འོ་གོ་གོ། ཁ་སྐོམ་སེ། ད་ལི་ཀྲུ་དང་ང་ཚོ། ཏིས་ཀོ་ཏིས་ཀོ་ཏིས་ཀོ་ཏིས་ཀོ། ཝེ་ཏིས་ཀོ་ད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་ཡོད་སི། ཨ་འདི་ཤེས་ཨ་དེ། ད་འགྲོ་ཝེ་འདི་ན་མ་རེད་འདི་ན་མ་རེད། ཁོ་འདི་ན་འགྲོ་ཤོག་ད། ད་རེས་ཞོགས་པ་ནས་ཐོན་ར། ཞོགས་པ་ཆུ་ཚོད་8་དང་ཕྱེད་ཀ་ནས་ཐོན་ཡིན་པ། ད་ད་ལྟ་10་དང་ཕྱེད་ཀ་ལ་མེ་སོར་སླེབས་སོང་། ཨ་ནི་ང་ཚོ་གཉིས་ད་ལྟ་དེ་ལ་འགྲོ་འདོད། ད་ད་ཁོ་དེ་ནས་ཡང་འགྲོ་ཡ་མ་རེད། ང་རང་གཉིས་ད་རིང་ཡང་ཀེན་ཊིན་ལ་འགྲོ་ཡིན། དམག་མི་ཀེན་ཊིན་ལ་འགྲོ་ཡིན་པ། ཅ་ལག་ཉོ་བ་འགྲོ་ཡིན། ཤོག་བསྟན་ཆོས་ཀྱི་ཌའི་པར་དང་སྣུམ་དང་ཨ་འདྲ་ཁ་ཤས་ཤིག་ཉོ་ཡོད། ཨ་ནི་འོ་དེ་ད་འགྲོ་འདོད་ཡོད། ད་ལྟ་མེ་ཊོ་པོལ་ལ་བབས་ཡིན་པ། དེ་ནས་མར་གོམ་པ་རྒྱག་འགྲོ་ན་སྐར་མ་9་ལ་ང་རེ་བྱས་ལམ་སང་སླེབས་འདུག་ཨ་འདྲ་ད་ཤོག་ད་ཁོ་རྩེད་མོ་རྩེ་འདུག་འགྲོ་རོགས་བྱེད་ཀྱི་འདུག་ད་འགྲོ་ཨེ་འགྲོ་མགྱོགས་འགྲོ། མོ་ཊ་སླེབས་སོང་ཡ་ཤོག་ཁོ་རྩེད་མོ་རྩེ་ར་ལ་ང་འགྲོ་འགྲོ་ལ། ཡ་མགྱོགས་ཤོག་བསྟན་ཆོས། ཨ་ཙི་ང་ད་ཁོ་ག་དུས་སླེབས་རེད་འདྲ་ཞིག་བསྡད་ན། ཡ་ད་འགྲོ་ད་མགྱོགས་འགྲོ། འོ་དེ། ཨ་མ་ཚོ་སིས་ད་ཅ་ལག་ཉོས་ཚར་ཡིན། ཁོ་དེ་ག་རེ་ཟ་རེད། རྩམ་པ་ཁྱིམ་ལས་ཡ། ཆུ་འཐུང་། ཨ་ནི། ཅ་ལག་ཕ་གི་NCC་ལ་མི་འདུག་ཆུ་ཚོད་2་པ་ལ་མ་ཤི་སྒོ་ཕྱེ་གི་མ་རེད་ལ་ས། ཨ་ནི་ད་ལྟ་སི་ཊོག་ཅེ་ཀིང་བྱེད་དགོས་རེད་ས། ཨ་ནི་ཆུ་ཚོད་2་པ་ལ་སྡོད་ནི་ཡོད་སྒུག་ཆུ་ཚོད་3་སྒུག་དོ། ཨ་འདི་ད་ཨེར་ཕོར་སི་ལ་སླེབས་ཡིན་པ། ཨ་ནི་ཨེར་ཕོར་སི་ལ་སླེབས་ཡིན་ད་ཡིན་ནའི་ཡང་བསྟན་ཆོས་ཡང་ལ་ཌའི་པར་རག་མ་སོང་། ཚང་མ་སའི་ཛི་སི་མོལ་རེད། ཁོ་XXL་གྱོན་གོ་ར། ཚང་མ་སི་མོལ་རེད་ཤག་ཡོད་རྒྱུ་ཚང་མ། ཌའི་པར་མ་འདྲ་མ་འདྲ་མང་པོ་འདུག་ད་ར། ཀམ་པ་ནི་མ་འདྲ་མ་འདྲ་ཚང་མ་སི་མོལ་རེད་ཤག་ཆུང་ཤོས་དེ་རེད་ཤག་ཨ་ནི་ད་ཉོས་ར་མ་ས་ནི་སྣུམ་འགྲོ་ཞིག་ཉོས། ཨ་ནི་ཁོ་ཅིག་ཟས་རོ་ད་འདི་ཙག་ཙིག་འགྲོ་ཞིག་ཉོས་ཡིན་པ། མི་འདུག་ཌའི་པར་རག་མ་སོང་། གོང་ཆེ་ཤོས་དེ་རག་མ་སོང་། ཤེས་ཌའི་པར་དཔེ་ཁྱད་པར་འགྲོ་འདུག་ཡ། ཌའི་པར་དེ་ཆེ་ཆ་ག་རེ་ཁབ་ཏུ་བརྒྱ་ཆ་50་གོ་རུ་ཆགས་ཀྱི་འདུག་ད་སྒོར་མོ་1000་ཡིན་ན་སྒོར་མོ་500་ལ་རག་གི་འདུག་དེ་ལ་ཨ་ནི་ད་དཔེ་གོང་ཁྱད་པར་འགྲོ་འདུག་ཌའི་པར་དེ་ཉོ་ཐུབ་ན་ཡ། འོ་དེ་ཨ་ནི་ཌའི་པར་དེ་རག་མ་སོང་། ག་དུས་ན་ཌའི་པར་དེ་ཡོད་དཀོན་པོ་ཆེན་རག་གི་འདུག་མཚམས་མཚམས་མ་ཞིག་རག་གི་འདུག་སའི་ཛི་སི་མོལ་རྐྱང་རྐྱང་། སི་མོལ་ད་རྒྱག་རྩེ་འདུག་ཨ་མ་ཚོ། བསྟན་ཆོས། ད་ནང་འདྲེས་ར་ད་ཉོ་རྩིས་རྒྱག་སེམས་པས། ཁ་ལག་ཟ་སེམས་པས། ཨ་མོ་ད་ལྟ་རང་ཁ་ལག་ཟ་ཡིན་པ་ཡ། ནི་མིལ་ཟ་ཡིན། འབྲས་དང་ཨ་ནི་སམ་བར་མང་པོ་ཡོད་ཀྱི། བསྟན་ཆོས་ཡང་འབྲས་དང་ཞོ་ཟ་རེད། ད་ང་ཚོ་སྤྱི་སྤྱོད་རླངས་འཁོར་ནང་འཛུལ་ས་ཡིན། བེ་ལ་ཀུ་པི་ལ་འགྲོ་རེད། ད་ཡོད་མ་ད་ཡོད་མ། ཁོ་ཟས་རེད། ཟས་རེད་ཡང་སེ་ཡང་སེ་ཁྱི་ཞིག་ལས་ཁོ་ཡང་། ཨོ་ད་ནང་སླེབས་ཚར་ཡིན་འདུག་ཨ་ནི་ད་གི་ཕ་ནས་མེ་སོར་ནས་སྤྱི་སྤྱོད་རླངས་འཁོར་དཔེ་ཡག་པོ་རག་བྷས་དམར་པོ་འདི། བསྡད་ས་དཔེ་ཡག་པོ་བྱས། ཨ་ནི་སྒེའུ་ཁུང་འགྲམ་ལ་བྱས་ར། ཨ་ནི་ཉི་མ་མེད་རྒྱུ་བྱས་ར། རླུང་བུ་རྒྱག་ར། བསྟན་ཆོས་ང་གཉིས་ཀ་ད་ཧུན་སུར་ག་འདི་ལས་ཧོང་མ་སྦེག་སོ་ར། ང་ད་ཁ་སྐོར་དང་ཁ་གང་ས་སྐམ་པོ་སྐམ་པོ་ཆགས་འདུག་ཤི། ཟུར་ལ་བསྡད་མཁན་མི་དེ་ཚོ་ད་ཧང་སང་ཡང་འགྲོ་འདུག་ཡ། ང་ཡ་ཁ་སྐོར་དང་ལ་ཨ་དེ་སུ་སུ་ཧ་གོ་གི་འདུག་ར་ཡ། གཉིད་ནང་ལ་ཁ་གདངས་ཉལ་བསྡད་ཡ། ཨེ་ཕྱིན་ནི་ཡ་ཁ་ཚང་མ་སྐམ་ཁ་ལོན་ཆུ་ཐོག་རློན་པ་ཟེར་ར། ཡ་རང་ཅག་ཁ་གདངས་ཉལ་བསྡད་ཅག་ཇི་ལ་ཧོང་སུ་ཧོང་སུ་ཧོང་སུ་ལ་ཟ་ནི་ང་གཉིད་སད་ས་འདི་དེ་ཉན་མེད་ཡ། ཨ་ནི་ཡ་ཧོང་སུ་ནི་བེ་ལ་ཀུ་པི་ལམ་སང་ལི་དོ། ཡ་འོ་དེ་བེ་ལ་ཀུ་པི་ལ་བབ་ཆོད་ཆོད་དེ་གོ་ར་ཡ། འོ་དེ་བསྟན་ཆོས་ཡ་ཤི་མ་ཤི་ཉར་ཨ་མ་ང་གཉིས་ཀ་ཡ། ཨ་དེ་ནི་བསྟན་ཆོས་ཡ་པྲི་ཡ་པ་ན་བ་དོ་ཨོ་སི་ཉར་ཟེར། ཨ་དེ་ནི་ཡ་བླངས་ཤ་ཡིན་པ་ཡ་ང་ཚོ་འགྲོ་རེ་ངོ་ར། ཨ་ནི་བེ་ལ་ཀུ་པི་ལ་བབ་བེ་ལ་ཀུ་པི་ལ་ཉིད་སྦག་སྦག་ཕ་ཡི་བཞག་ཤེས་ར། ཞོགས་པ་སྦག་སྦག་ཁྲིད་འགྲོ་ར་བེ་ལ་ཀུ་པི་བ་དོ། ཨ་སྦག་སྦག་མཉམ་དུ་བསྟན་ཆོས་ཡ་བྱས། ཨ་ནི་ང་ཚོ་ཚུར་ལས། ཨ་གསུམ་དང་ཕྱེད་ཀ་ཙམ་ལ་ནང་སླེབས་སོ། ཕ་གི་མེ་སོར་ལ་ཁ་ལག་བྷས་སི་ཊེན་ལ་ཁ་ལག་ཟ་ཡིན་པ། ཁ་ལག་ཟ་ཚང་མ་བྱས་བཞིན་ནང་སླེབས། ཨ་རི་ཤི་འགྲམ་འདི་མི་ལས། ཨ་ནི་བསྟན་ཆོས་མ་སླེབས་འོ་དོ་གཟུགས་པོ་བཀྲུས་རེད། ཨ་རི་ཤི་ཡ་ཨ་རི་ཤི་མ་སླེབས། ང་ད་གཟུགས་པོ་བཀྲུས་མི་འདུག་ཐང་ཡོད་ཆེ་ནི་ཡ་དུག་ལོག་བརྗེས་དེ་སེ་དེ་བསྡད་དེ་ཡིན་པ། ཨ་ནི་ཨ་རི་ཤི་བསྟན་ཆོས་གཟུགས་པོ་བཀྲུས་དུག་ལོག་བརྗེས་ཚང་མ་ཤི་ཟ་ཡ། ད་ཁོ་མོ་ཊ་བཏང་དེ་ཤི་ཡ། ག་ལེ་ག་ལེ་ཤོག་བསྟན་ཆོས། ད་ཁོ་སྦག་སྦག་བཏང་ཉན་གོ་འདུག་མགྱོགས་ཤོག་ཨོ། ཚུར་ཤོག་སྦག་སྦག་ཚུར་སྐོར། འཁོར་ལོ་ཚུར་སྐོར། ཤོད་ད། ད་ཁོ་དེ་གཟུགས་པོ་བཀྲུས་སྦག་སྦག་བཏང་བསྡད་དེ་རེད། སྦག་སྦག་ཟིང་སྐད་དེ་བཏང་བསྡད་རེད། ཁ་སང་ཕྱིའི་ནང་ལ། སྦག་སྦག་ཟིང་སྐད་ཁ་ཕྱེ་ནས་ཉོས་ཡིན། ཁོ་བུ་རེད་ལབ་དེ་ཤི་ཡ། ཨ་ནི་ཡ། སྦག་སྦག་དེ་ཉོ་རྒྱུ་མ་རེད། ཨ་ནི་སྦག་སྦག་དེ་ཁ་སང་ང་ཚོ་ཁ་ས། ད་བི་ད་བི་ད་བི་ད་བི། ཨོ། བསྟན་ཆོས་ཀྱིས་ད་ལྟ་སྦག་སྦག་ཟིང་སྐད་ཞིག་བཏང་གི་འདུག་འོ་དེ་སྦག་སྦག་དེ་ཉོ་རྒྱུ་མ་རེད། ཨ་ནི་ཁ་སང་ང་ཚོ་ཧོན་སུར་ལ་ཅོ་ཅོ་སྐལ་བཟང་བུ་ཆུང་། བསྟན་འཛིན་ཀུན་ཕན་གྱི་སྐྱེས་སྐར་ལ་ང་ཚང་ཕར་འགྲོ་ས་ཡ། ཨ་སྐྱེས་སྐར་ཉིན་མོ་ལ་ཅོ་ཅོ་སྐལ་བཟང་གྲོགས་པོ་ཅིག་གིས་ཨ་ནི་བསྟན་འཛིན་ཀུན་ཕན་ལ་སྐྱེས་སྐར་གྱི་རྔན་པ་སྤྲད་རེད། དེ་སྦག་སྦག་དེ་ཡ་སྦག་སྦག་ཟིང་སྐད་དེ། ཨ་ནི་ད་ལྟ་སྦག་སྦག་དེ་སྤྱིར་བཏང་ལོ་2་ཀྱི་ཡ་ཐབས་བཏང་ཡ་རེད་ད་སྤུ་གུ། ཨ་ནི་ལོ་2་ཡ་ཐབས་བཏང་ཨ་ནི་ཨ་སྒྲོལ་མ་གིས་ད་ལྟ་ཀུན་ཕན་ནི་ད་ལྟ་ཤི་ནི་ལོ་1་ཟིན་རེད་ལབ་ས། ཨ་ནི་འོ་དེ་ད་ལྟ་བསྟན་ཆོས་ཡང་ལོ་ཚད་བཏང་ཡ་ཏག་ཏག་རེད་ཤག་བསྟན་ཆོས་ཡང་ལ་ཁྱི་རྒྱུག་ལབ་ས་ར་ཨ་སྒྲོལ་མ་ཡིས། ཨ་ནི་ཁོ་འོ་དེ་སྦག་སྦག་དེ་ཚུར་བསྟན་ཆོས་ཡང་བཏང་ཡ་ཞིག་ཏུ་ཚུར་ཁྱེར་ནི་སླེབས་རེད། སྤྱིར་བཏང་ད་ཁོ་ཚོ་ད་ལྟ་དེ་བསྟན་ཆོས་ཡང་བྱས་ཀུན་འཛིན་བྱས་ཀུན་ཕན་བྱས་སྣང་གསལ་བྱས་ཁོ་ཚོ་ང་ཚོ་སྤུ་གུ་ཆུང་ཆུང་བཞི་བཟོས་ར། ཁོ་ཚོ་གི་ཅ་ལག་དེ་གའི་ཚང་མ་ཕར་ཚུར་སྐོར་ར་རྒྱག་དེ་རེད་ཡ། ཡ་སྐོར་ར་རྒྱག་མ་སྐོར་ར་རྒྱག་རྩེད་མོ་རྩེ་དང་ཡ་དུག་ལོག་དང་ཡ་ཁ་ས་དེ་སི་ཊོ་ལར་དང་དེ་ཚང་མ་ཡ། གཅིག་བེད་སྤྱོད་བཏང་སོང་ན་ཡང་ཕར་ཕྱོགས་ནས་དུ་སང་ཕ་ཡི་ལ་སྐོར་ར་རྒྱབ་ཚུར་རྒྱབ་བྱས་ནས་ཡ། ད་ད་ལྟ་སྦག་སྦག་དེ་ནི་ལོ་2་ཡ་ཐབས་བཏང་ཡ་རེད་དོ། ཨ་ད་ལྟ་བསྟན་ཆོས་ཡང་ལ་ཏག་ཏག་བྱེད་ས་རེད་ལ། ད་ནི་བསྟན་ཆོས་ཡང་ཁྱི་རྒྱུག་ལབ་ས། ཨ་ནི་འོ་འདི་ཞིག་ནི་བསྟན་ཆོས་ཡང་སྦག་སྦག་ཟིང་སྐད་འདི་བསྟན་ཆོས་ཡང་འགྲམ་ལས་རེད། ཁ་སང་ཆེ་ནང་ཅི་ད་སྦག་སྦག་ཟིང་སྐད་མ་ཉོ་འོ་ར་ལ་ནི་ཡ། ང་འདི་རེད་ལ་ནི་ཞེ་ཡིན། ད་ཤི་ད། ཁོ་ཁྱེད་ཚོ་འདི་ཞིག་ད་ཐོབ་འདུག་ལ། པིའུ་ག་འདྲ་ཞིག་འདུག་པིའུ་ག་འདྲ་ཞིག་འདུག་བ་ཕྱུགས་ག་འདྲ་ལ་ཡོད་དོ་ད་བ་ཕྱུགས། མོ། མོ་ལས་ད། ཁྱི་ག་འདྲ་ཞིག་འདུག་ཨའུ་འདྲ་ཡོད། ཨ་ལས་པིའུ་ག་འདྲ་ལ་ཡོད། ཨའུ་འདྲ་འདྲ། པིའུ་པིའུ་ག་འདྲ་ལ་ཡོད། ལ་ད་ད་པིའུ་ག་འདྲ་ལ་ཡིན་པ་འུ་འུ་ཀ་ཀ་ལ་ད། ད་དེ་བསྟན་ཆོས་ཡང་ངེད་ཀྱི་དེ་བག་ལེབ་དང་ཚལ་དེ་སྦང་ཞེས་ད་ར། ཁོ་ཡང་དེ་གོ་ཤུ་ལོག་མགྱོགས་བྱ་ཐུ་མ་ཡི་བཏུང་དུ་ཞིག་དེ། མཆོག་འཛིན་དེ་ད། ཨ་རི་ཤི་མ་ལེན་དེ་ལོ་རེ་མ་ལེན་བག་ལེབ་ཚོ་ཚོ་རྒྱ་ས་ད་ང་ཚོ་བག་ལེབ་དང་ཚལ་ཟ་དེ། ཨ་རི་ཤི་ག་རེ། ནམ་རྒྱུན། ད་ཟས་མེད་དེ་ཤོག་དེ་ཚལ་དེ་ཟས་མེད། ད་ཁོ་ནི་ཆ་ཡི་རེ་བཏུང་ངེས་ཡོད་རེད་ད། མི་འོ་ལེ་ལེ་ལོ་ཁྱོད་རང་ལ། ཁོ་རང་ཟ་ས་ར་ད་ད་ཁོ་རང་ཟ་ས་ར་ཨ་ཅག་ཟ་དེ་ཨ་ཅག་ཟ། ཨ་ཅག་ཟ་རྒྱུར་དེ། ཁོ་རང་ཟ་ས་ར་ད་ཁོ་ཨ་ཅག་རྩེད་མོ་རྩེ་ཨ་ཤོ་ལ་འོར་དེ། བསྟན་ཆོས་ཡང་བབ་ཨ་ཅག་ཟ་རྒྱུར་དེ་ད་ད་ཁ་ལག་ཨ་ཅག་མགྱོགས་ཟ་ལབ། ཨ་ཅག་མགྱོགས་ཟ་ལབ་ད་ཁོ་དེ་རྩེད་མོ་རྩེ་རོགས་གོ་ར། མགྱོགས་ཟ། མགྱོགས་ཟ་ལབ་བསྟན་ཆོས། ལ་ད་ཨ་ཅག་མགྱོགས་ཟ་ལ་ད། ནམ་ནམ་ནམ་ཉ་ཉ་ལ་ཟ། མ་བདེ་ཤི་མ་བདེ་བསྟན་ཆོས་མ་བདེ། བསྟན་ཆོས་མ་བདེ་ད། ཨ་ཅག་ཁ་ལག་ཟ་ནས་སྒུག་བསྡད། དེ་ཟུར་ལ་སྒུག་བསྡད་ད་མ་བདེ། མ་བདེ་ད་ཚི། ད་ད་ད་དང་པོ་ང་ཚོ་བྱ་དགོས་ད།